ཨོ་ལམ་ཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས། ད་ཡང་མུ་མཐུད་དུ་འདི་གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་ཅིག་ཆགས་ཀྱི་བཤད་ཡིན། ད་ལེ་ཚན་སྔོན་མ་ད་ཐེངས་མང་པོ་ལ་ང་ཚོ་ངོ་སྤྲོད་བྱེད་ཡ་དེ་བམ་པོ་དེབ་འདི་གི་བམ་པོ་གསུམ་པ་གི་ལེའུ་བཞི་བ་དེ་རེད། ད་ལེའུ་བཞི་བ་དེའི་ནང་ལོགས་ནས། གཙོ་བོ་དེ་ད་ཆིང་རྒྱལ་རབས་ཀྱི་རྒྱལ་ཡོངས་ཀྱི་མི་འབོར་དང་། ད་ནང་བཞིན་ད་རྒྱལ་ཡོངས་ཀྱི་མན་ཇུ་རྒྱལ་ཡོངས་ཀྱི་ནི་བྲན་གཡོག་གི་ལམ་ལུགས་དེའི་སྐོར་དྲི་བ་དེའི་སྐོར་ངོ་སྤྲོད་བྱས་ནས། ཨ་ནི་ད་ཆི་ཟིག་བདེན་དཔང་བྱས་ཡོད་རེད་ཟེར་ན། ད་བོད་འདི་ཨ་ནི་ནམ་ཡང་ད་མན་ཇུ་རྒྱལ་ཁབ་ན་འདྲ་ཆིང་རྒྱལ་ཁབ་ཀྱི་ཨ་ནི་མངའ་ཁོངས་མ་རེད་ཟེར་དེ་རེད། ད་དེ་དང་མཉམ་དུ་ཨ་ནི་རྒྱ་ནག་དམར་ཤོག་གི་ད་ལྟ་བོད་ཀྱི་ཞིང་བྲན་ཟེར་དྲིལ་བསྒྲགས་བྱེད་ཀྱི་ཡོད་ཡ་དེ་ཡང་ཁུངས་མེད་ལུང་མེད་ཡིན་པ་ད་ང་ཚོ་གི་ད་ལེའུ་འདིའི་ནང་ནས་རྩོམ་པ་པོ་གི་ཞིབ་འཇུག་གཏིང་ཟབ་མོ་བྱས་ནས་ཨ་ནི་ད་ངོ་སྤྲོད་བྱས་ཚར་རེད། ངོ་སྤྲོད་བྱས་ཚར་རེད། ད་ད་རེས་འདི་ད་ལེའུ་བཞི་བ་འདི་གི་ད་སྤྱི་དོན་འདྲ་བོ་རེད། ད་སྤྱི་དོན་འདི་ལ་ནི་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་སྤྱི་དོན་འདི་ཁོང་ནས་བདུན་ཕྲག་སྔོན་མ་ནང་ངོ་སྤྲོད་སྔོན་མ་ནང་ལོགས་ལ་ནི་ད་ཁོ་དོན་ཆུང་བ་ཅིག་ལེའུ་འདི་དེར་ད་འདི་སྤྱི་དོན་རེད། ད་སྤྱི་དོན་འདིའི་ནང་ལོགས་ནས་བཤད་ཡ་ལ་ད་སྤྱི་དོན་འདི་ལ་དོན་ཚན་བཞི་འདྲ་བོ་ཅིག་འདུག་ད་དོན་ཚན་དང་པོ་དེ་སྤྱི་ལོ་1644། ད་མན་ཇུ་སྲིད་གཞུང་མན་ཇུ་རྒྱལ་རབས་ཚུགས་ནས་ད་བར་དུ་ཨ་ནི་ད་རྒྱ་ནག་གི་ལག་པ་ཡོད་ཡ་ཡང་ན་མན་ཇུ་རྒྱལ་རབས་ཀྱི་ལག་ན་ཡོད་ཡ་གི་ད་བོད་ཀྱི་མི་འབོར་མི་གྲངས་ཀྱི་སྐོར་གྲངས་ཀ་ད་གཅིག་ཁོ་ན་ཡོད་པ་དེ་ང་ཚོ་གོང་ནས་བཤད་ཡ་གི་ད་ཡོང་ཁུངས་མི་གསལ་བ་གི་ཨ་ནི་ཡོང་ཁུངས་མི་གསལ་བ་གི་ད་ཞི་ཐང་ཁྲི་བོད་ཀྱི་དཀར་ཆག་ཟེར་ཡ་འདི་གི་ཕལ་ཆེར་སྤྱི་ལོ་1737་གི་སྐབས་སུ་ཨ་ནི་ཕྱོགས་གཅིག་ཁོ་ན་ནས་ཨ་ནི་མ་ཡིག་ཆ་ནང་བཀོད་རྒྱུ་ཅིག་རེད་ཟེར། ད་རྒྱ་ནག་དམར་ཤོག་གི་ད་ད་ལྟ་གི་གོང་ནས་བཤད་ཡ་གི་བོད་ཀྱི་དཀར་ཆག་ཟེར་ཡ་འདིའི་ནང་ལོགས་ནས་ཡོང་ཁུངས་མི་གསལ་ཡ་གི་ཨ་ནི་གྲངས་འབོར་འདི་ད་ཁྱེར་ཡོང་ནས་ཨ་ནི་འདིའི་གི་སྒང་ལ་ད་ཨ་ནི་ཁ་སྣོན་རྒྱག་ཡ་བཟོ་བཅོས་རྒྱག་ཡ་རྫུན་བཟོ་བྱེད་ཡ་དེ་བྱས་ནས་ཨ་ནི་དེའི་གི་ད་བོད་ཀྱི་ཞིང་བྲན་གི་གྲངས་འབོར་དེ་གྲངས་འབོར་ག་ཚད་ཡིན་པ་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་དེ་མ་ཚད་ཡོང་ཁུངས་མི་གསལ་ཡ་གི་འདི་ད་གྲངས་ཀ་འདི་གཙོ་བོ་བཟུང་ནས་ད་ཁོ་ཚོ་གི་གཞི་འཛིན་ས་འདྲ་བོ་འདི་བྱེད་ཀྱི་ཡོད་རེད། དེ་དང་བསྡུར་ན། དེ་དང་བསྡུར་ན་ཨ་ནི་ད་ཆིང་གི་མན་ཇུ་ཆིང་གི་སྐབས་སུ་ད་ཁོ་རྒྱལ་ཡོངས་ཀྱི་ས་རྒྱལ་ཡོངས་ཀྱི་ཨ་ནི་ས་ཆ་སོ་སོ་གི་ལོ་རིམ་བྱུང་གི་ནང་ཚོ་གི་ད་མི་འབོར་ཞིབ་བཤེར་ཕྲ་ཞིང་ཞིབ་པ་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་ད་མི་འབོར་གྱི་གྲངས་ཀ་དེ་དཔེ་དེ་གསལ་བོ་བཀོད་ཡོད་ཡ། དེ་རེད། ད་ཡིན་ན་ཡང་། ད་ལོ་ངོ་རྒྱ་ནག་གི་ལོ་ངོ་300་གི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་བོད་ཀྱི་མི་འབོར་ཞིབ་བཤེར་བྱེད་ཐུབ་མེད་ཡ་མ་ཟད། ཐ་ན་བོད་གཞུང་ལ་ཨ་ནི་རེ་བ་བཏོན་ནས་བོད་ཀྱི་གཞི་རྩའི་མི་འབོར་གྱི་གནས་ཚད་ཅིག་ཐོབ་ཡ་གི་དེ་འདྲ་གི་ངོ་སོ་ཙམ་ཡང་ཡོད་པ་མ་རེད། ད་འདིའི་གི་ད་དཔེ་དེ་ཕྱོགས་ཡོངས་ནས་ཨ་ནི་ད་བདེན་དཔང་བྱེད་ཡ་དེ་བོད་མན་ཇུ་གི་མངའ་ཁོངས་མ་ཡིན་པ་མ་ཟད། ཨ་ནི་ད་མན་ཇུའི་བཙན་རྒྱལ་ལ་ཨ་ནི་བོད་ཀྱི་བདག་དབང་ཡང་ཡོད་མི་སྲིད་པ་དེ་ཨ་ནི་དཔེ་དེ་ད་བདེན་དཔང་ར་འཕྲོད་བྱས་ཡ་རེད། དེ་དང་པོ་རེད། ད་གཉིས་པ་ནང་ལོགས་ནས། ད་རྒྱ་ནག་དམར་ཤོག་གིས་བྱེད་བཞིན་པའི་བོད་ཀྱི་ཞིང་བྲན་ཟེར་ཡ་འདི། དྲིལ་བསྒྲགས་འདི་ལ་ཨ་ནི་ད་རྒྱ་ཡིག་དང་བོད་ཡིག་གི་ཡིག་ཚང་གི་ད་གཞི་འཛིན་ས་རྩ་བ་ཉིད་ནས་ཡོད་མ་རེད། ཡོད་མ་རེད། ད་ཡིན་ན་ཡང་ང་ཚོ་ཕྱི་ནུར་གོམ་པ་ཁྲི་གཅིག་བརྒྱབ་ནས་ཨ་ནི་བལྟས་ན། གལ་ཏེ། བོད་ལ་ནི་ལོ་མང་པོ་ལ་ད་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་བྱེད་ཡ་ནང་བཞིན་གྱི་དེ་འདྲ་གི་ད་ག་རེ་ཟེར་དགོས་རེད། གདུག་རྩུབ་ཅན་གྱི་ཞིང་བྲན་གྱི་ལམ་ལུགས་དེ་ ཡོད་ཡ། ཡོད་པ་དེ་དབང་དུ་བཏང་ཡིན་ན། ད་རྒྱ་ནག་དེ་ན་རྒྱ་ནག་གཞུང་གིས་ཨ་ནི་ད་བོད་ཀྱི་ལོ་དེ་འདྲ་མང་པོའི་ནང་ལོགས་ལ་ནང་ལ་ཨ་ནི་ད་བོད་ཀྱི་མི་འབོར་གྱི་བརྒྱ་ཆ་95ཡིན་ཡ་གི་མི་མང་ལ་མུ་མཐུད་དུ་ཨ་ནི་ད་བྲན་གཡོག་གི་ཡ་ངའི་འཚོ་བ་དེ་རོལ་གི་བཅུག་རེད། འཚོ་བ་རོལ་གི་བཅུག་ནས་ཨ་ནི་ཁོ་རང་ཚོ་ད་བོད་གཞུང་གི་གལ་ཏེ་དེ་འདྲ་གདུག་རྩུབ་ཅན། བོད་གཞུང་དེ་འདྲ་གདུག་རྩུབ་ཅན་ཅིག་ཡིན་ན། དེ་ལ་ཁོ་རང་ཚོ་གི་ཨ་ནི་གུ་ཡངས་བཏང་ནས་དེ་ལ་ཚོད་འཛིན་བྱེད་ཡག་དང་བཀག་འགོག་བྱེད་ཡག་དང་དེ་མེད་པར་བཟོས་ཡོད་མ་རེད། ད་མཐའ་མཇུག་ད་1959གི་ལོ་ད་གཟོད་ཨ་ནི་ད་བཀའ་ཤག་དང་ཨ་ནི་ཏཱ་ལའི་རུ་ཚོགས་དང་རྒྱ་ནག་དམར་ཤོག་ཞེས་ཡ་ནང་ཏཱ་ལའི་རུ་ཚོགས་དེ་ད་ཕར་ཕུད་ཡ་རེད། ད་དེ་འདྲ་ཅིག་ཡིན་ན་ཡང་དེ་འདྲའི་དབང་དུ་བཏང་ན་རྒྱ་ནག་དམར་ཤོག་གི་བཤད་ཡ་ནང་བཞིན་བཏང་ན་ཡང་འདི་གི་ག་རེ་མཚོན་གི་འདུག་ཟེར་ན། ད་དེའི་སྔོན་ལ་1959གི་སྔོན་ལ་ཨ་ནི་རྒྱ་ནག་གིས་བོད་ལ་དབང་སྒྱུར་བྱེད་ཡ་གི་ད་དབང་སྒྱུར་གི་དབང་ཆ་དེ་མེད་ཡ་དང་། མེད་ཡ་དེ་བདེན་དཔང་བྱེད་ཀྱི་ཡོད་རེད། དེས་མ་ཚད་ཁོ་རང་ལ་མི་ཆོས་ཀུན་སྤྱོད་ཀྱི་སྒང་ནས་སུ་ད་རྒྱ་ནག་ལ་ཨ་ནི་བོད་ཀྱི་བདག་དབང་ཡོད་ཟེར་ཡ་གི་དེ་འདྲ་གི་འོས་ཐོབ་ཡང་མི་འདུག་ཟེར། ད་དེ་བཞིན་ད་གསུམ་པ་དེ། ད་ལེའུ་འདིའི་གི་ནང་ལོགས་ནས་གསལ་བོ་སྟོན་ཡ་དེ་1949གི་རྗེས་ཀྱི་ད་རྒྱ་ནག་གི་ལོ་རྒྱུས་སྨྲ་བ་དེ་ཚོ་གི་ཀུན་སྤྱོད་དང་རིག་གཞུང་ཞིབ་འཇུག་གི་མི་སྣ་དང་ཆེད་ལས་མི་སྣ་གི་ད་མི་ཆོས་ཀུན་སྤྱོད་དེ་འགྱུར་བ་སོང་ཡོད་ཡ་དེ་གསལ་བོ་མཚོན་གི་འདུག་ཟེར། ད་དཔེ་བཞག་ན་ཝེ་ཡོན་ཟེར་ཡ་དང་ཀྲོ་ཨར་ཞུན་ཟེར་ཡ་དང་ཝང་ཧྲི་ཏ་ཟེར་ཡ་དེ་ཚོ་ཚང་མ་ཨ་ནི་ད་གོང་མའི་ཕོགས་ཟ་མཁན་དེ་འདྲ་རེད་ཟེར། ད་གཞུང་གི་ཕོགས་ཟ་མཁན་དེ་འདྲ། གཞུང་གི་ཕོགས་ཟ་མཁན་གྱི་དཔོན་རིགས་དེ་འདྲ་རེད་ཟེར། ཁོ་རང་ཚོ་ཆེད་ལས་ཀྱི་ཨ་ནི་རིག་གཞུང་ཞིབ་འཇུག་པ་དེ་འདྲ་མིན་ན་མ་རེད་ཟེར། དེ་མ་ཚད་ཨ་ནི་ད་མི་སྔ་མ་དེ་གཉིས་ཝེ་ཡོན་ཟེར་ཡ་དང་ཀྲོ་ཨར་ཞུན་ཟེར་ཡ་འདི་གཉིས་ལྟ་བུ་མཚོན་ན། ཁོ་རང་ཚོ་གི་དཔེ་དེ་ད་ག་རེ་ཟེར། མན་ཇུ་བཙན་རྒྱལ་ལ་རྒྱབ་སྐྱོར་བྱེད་ཡ་དང་། ཨ་ནི་མན་ཇུ་བཙན་རྒྱལ་གྱི་ད་ས་ཆ་གཞན་དག་བཙན་དབང་བཙན་འཕྲོག་བྱེད་ཡ་དེ་ཚོ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་དེ་འདྲ་རེད་ཟེར། དེ་མ་ཚད་ད་ཀྲོ་ཨར་ཞུན་ལྟ་བུ་མཚོན་ན་ཁོ་རང་ད་ཐང་ཚན་ལ་སྡང་བའི་ཨ་ནི་ག་རེ་ཟེར་དགོས་རེད། ད་བློན་ཆེན་ཡིན་པ། བློན་ཆེན་དེ་ཡང་རྗེས་ནས་ཨ་ནི་ད་རྒྱལ་ཁབ་ཀྱི་ལོ་རྒྱུས་འབྲི་མཁན། རྒྱལ་ཁབ་ཀྱི་ལོ་རྒྱུས་རྩོམ་སྒྲིག་བྱེད་མཁན་དེ་འདྲ་རེད། དེ་ནི་ཁོ་རང་ད་ཅིག་ཞིབ་འཇུག་གི་ག་རེ་ཟེར་དགོས་རེད། ཞིབ་འཇུག་གི་ལས་ལ་ཞུགས་ནས་ནི་ལོ་རྒྱུས་འབྲི་མཁན་དེ་འདྲ་གི་གནས་སྟངས་ཆགས་རེད། དེའི་མཉམ་དུ་ད་ཀྲོ་ཨར་ཞུན་དང་ད་ལྟ་གོང་ནས་ངོ་སྤྲོད་བྱས་ཡ་ནང་ནས་ཝུ་ཡན་ཧྲའོ་ཟེར་ཡ་ཁོ་རང་ཚོ་གི་ཝུ་ཡན་ཧྲའོ་ཟེར་ཡ་འདི་གི་ཨ་ནི་ད་ཞིབ་འཇུག་གི་རིག་གཞུང་ཞིབ་འཇུག་གི་གོ་གནས་དེ་དང་འབྲེལ་ནས། ད་ཁོ་རང་ནས་མཉམ་འབྲེལ་བྱས་ནས་གལ་ཏེ་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་གི་སྒང་ལ་ཨ་ནི་ཁོ་རང་ཚོ་སྐབས་དེ་ལ་བོད་ཀྱི་མི་འབོར་གྱི་གྲངས་ཀ་ཡིན་ཟེར་ནས་ད་ད་ལྟ་གི་ག་རེ་ཟེར་དགོས་རེད། ཆིང་སྲིད་གཞུང་གི་ཨ་ནི་གནས་ཚུལ་གསར་བ་ཡིན་ཟེར་ནས། ཡང་ན་ཨ་ནི་དཔོན་རིགས་ཆེ་གེ་མོ་གི་ཨ་ནི་ཞིབ་འཇུག་བྱེད་ཡ་ཡིན་ཟེར། དེ་འདྲ་ཅིག་གོ་ཡ་ཡིན་ན། སྐབས་དེའི་གི་ད་མང་ཚོགས་ཀྱི་ཉམས་ཞིབ་དང་སྐབས་དེའི་གི་ད་རྒྱུས་ལོན་དེ་ཚོ་རྗེས་ལུས་ཡིན་ཙང་སུ་གཅིག་གིས་དེ་ལ་དོགས་འདྲི་བྱེད་ཐུབ་ཀྱི་རེད་པས་ཟེར། དོགས་འདྲི་བྱེད་ཀྱི་རེད་པས་ཟེར། ཡིན་ན་ཡང་། གལ་ཏེ་སྐབས་དེར་ད་དེ་འདྲ་ཅིག་གོ་བ་ཡིན་ན་ད་གྲངས་ཀ་དེ་ཚོ་དེ་རིང་ཨ་ནི་ད་རྒྱ་ནག་གི་ད་རྒྱལ་ཁབ་ཀྱི་ལོ་རྒྱུས་ནང་ལོགས་ལ་དེ་འདྲ་གྲངས་ཀ་བཀོད་ཡོད་དུས་སྒང་ལ་ད་དེ་བོད་ཀྱི་བདག་དབང་རྒྱ་ནག་ལ་ཡོད་ཡ་གི་ད་བདེན་དཔང་བྱེད་ཡ་དཔང་རྟགས་ཡོད་ལ་མེད་ལ་ད་ཡང་དག་པ་དེ་ཆགས་འགྲོ་གི་རེད། ཡིན་ན་ཡང་། མི་དེ་ཚོ་གི་ད་དཔེར་ན་གོང་གི་ཀྲོ་ཡོ་ཤུན་ཟེར་ཡ་དང་ཝུའུ་ཡན་ཟེར་ཡ་ཁོ་རང་ཚོ་གི་ཡི་ཨ་ནི་དེ་འདྲ་གི་དཔེ་དེ་མངོན་སུམ་དུ་གི་དེ་འདྲ་སྐྱག་རྫུན་ལབ་ཡ་དེ་འདྲ་གི་འདོད་པ་དང་དེ་འདྲ་གི་ཁོ་རང་ཚོ་དེ་འདྲ་གི་བསམ་བློ་ཡོད་པ་མ་རེད། ད་དེ་དང་ད་རེས་ཡིན་ན་ད་ལྟ་ད་ སྤྱི་ཚོགས་གསར་བ་ནང་ལོགས་གི་དཔེར་ན་ཡ་ཧན་ཀྲང་ལྟ་བུ། ལིའང་ཧྥང་ཀྲུང་ལྟ་བུ། ད་དེ་ཚོ་གོང་གི་ལུང་འདྲེན་16པ་དང་ལུང་འདྲེན་11དེ་ཚོ་ལ། ད་དེ་སྤྱི་ཚོགས་གསར་བ་ནང་གི་ཡ་ཧན་ཀྲང་། ལིའང་ཧྥང་ཀྲུང་ལྟ་བུ་འདི་འདྲ་གི་ད་རིག་གཞུང་ཞིབ་འཇུག་མི་སྣ། དེ་མ་ཚད་ཨ་ནི་ད་ཁོ་རང་ཚོ་གི་ད་ཞིབ་འཇུག་བོད་དང་འབྲེལ་བ་ཡོད་ཡ་གི་དེབ་བརྒྱ་ཕྲག་མང་པོ་ནང་ལོགས་ལ། ཨ་ནི་ད་ག་ནང་བཞིན་ད་ད་ལྟ་གི་དུས་རབས་ཟེར་བ་ནང་ལོགས་ལ་ཨ་ནི་ད་གནས་ཚུལ་དེ་ག་རེ་ཟེར་རྒྱུས་ལོན་དང་། ད་ཆ་འཕྲིན་གི་ཆ་རྐྱེན་དེ་ཧ་ཅང་ཡག་པོ་ཡོད་ཡ་གི་དུས་སྐབས་དེ་ལ། ཨ་ནི་ཁོ་རང་ཚོ་གིས་ད་དཔེ་དེ་ག་རེ་ཟེར་དགོས་ནི་རེད། ཞེད་སྣང་དང་འཚེར་སྣང་ཅི་ཡང་མེད་པའི་སྒོ་ནས་ཨ་ནི་གནའ་བོའི་ཡིག་ཚང་གི་མ་དཔེ་དང་མ་ཡིག་ལ་ཨ་ནི་བཟོ་བཅོས་རྒྱག་ཡ། དེ་རྫུན་བཟོ་བྱེད་ཡ། དེ་འདྲ་བྱས། ད་ག་ནང་བཞིན། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་དེ་འདྲ་གི་ད་བཟོ་བཅོས་བྱེད་རྒྱུ་དེ་ཚོ་ལ་ཨ་ནི་གཞི་རྩ་གི་རྒྱབ་ལྗོངས་དང་གནས་ཚུལ་ལ་ཅིག་ག་རེ་ཟེར་དགོས་རེད། ཞིབ་འཇུག་བྱེད་ཡ་ལ་སོགས་པ་དེ་འདྲ་དེ་འདྲ་བྱེད་ཡ་ཡང་ཨ་ནི་ག་རེ་ཟེར་དགོས་རེད། ད་ལེ་ལོ་དབང་གིས་དེ་ཚོ་བྱས་ཡོད་མ་རེད་ཟེར། དེ་འདིའི་སྒང་ལ་ད་ད་ལྟ་གཅིག་ད་འདིའི་སྒང་ལ་ད་ཁོ་དེ་སྐྱག་རྫུན་དང་རྫུན་མ་མང་པོ་ཡིན་པ་དེ་རང་བཞིན་གྱིས་མཐོང་ཐུབ་ཡ་དེ་ཆགས་རེད་ཟེར། ད་བཞི་བ་ལྟ་བུ་མཚོན་ན། ད་ལྟ་ད་ལེའུ་དེའི་མགོ་ནས་བཤད་ཡ་ནང་བཞིན། ད་བདག་དབང་ཟེར་ཡ་དེ་མཚོན་བྱེད་ཀྱི་ད་ཆ་རྐྱེན་འདྲ་བོ་ཟེར་ན་ད་དེའི་གི་ད་རྨང་གཞི་འདྲ་བོ་ཟེར་ན་ད་དེ་གཙོ་བོ་དེ་ད་ཅིག་མི་འབོར་གི་གནས་ཚུལ་གསལ་བོ་ཡོད་དགོས་ཡ་དེ་ཆགས་པ་རེད། གལ་ཏེ་ད་མི་འབོར་གི་ཐོ་འགོད་དེ་འདྲ་མེད་ཡ་ན། ཐོ་འགོད་དེ་འདྲ་གོ་མེད་ཡ་ཡིན་ན་ཨ་ནི་ཁོ་རང་གི་ད་བོད་ཡོངས་ཀྱི་སྤྱི་བཏང་གི་གྲངས་ཀ་ཅིག་གོ་ཡ་ཡིན་ན་ཡང་དེ་གིས་ཅིག་བདག་དབང་ཡོད་ཡ་ལ་སོགས་པ་དེ་འདྲ་ཅིག་ཡ་མཚོན་ཐུབ་ཀྱི་མ་རེད་ཟེར། དེ་མ་ཟད་ད་ལེའུ་འདི་གི་བདེན་དཔང་བྱེད་ཡ་ནི། ད་ཆིན་བཙན་རྒྱལ་གྱི་ཐ་ན་ཅིག་སྤྱི་ཡོངས་ཀྱི་གྲངས་ཀ་ཅིག་གྲངས་ཀ་ཙམ་བོད་ཀྱི་མི་འབོར་གྱི་གྲངས་ཀ་ཙམ་ཡང་ཨ་ནི་རག་ཡ་གི་ཐབས་ཤེས་དང་ཐབས་ལམ་དེ་འདྲ་ཡོད་མ་རེད་ཟེར། ད་དེ་འདྲ་ཅིག་གི་གནས་སྟངས་འོག་ནས་ད་ལྟ་གི་བདག་དབང་རྒྱལ་ཁབ་ཅིག་གི་བདག་དབང་བོད་ཀྱི་བདག་དབང་ཟེར་ཡ་དེ་ལ་ད་ལྟ་ད་གི་དཔག་ཚད་སྟོང་ཕྲག་མང་པོ་ཡོད་ཡ་བར་ཐག་མང་པོ་ཡོད་ཡ་ཅིག་རེད་ཟེར། ད་བདག་དབང་ཟེར་ཡ་དེ་ཚོ་ད་ལྟ་དང་ད་ཕར་ཧ་ཅང་གི་ཐག་རིང་པོ་ཅིག་ཡིན་པ་དེ་མཚོན་གི་ཡོད་རེད་ཟེར། ད་ཁོ་རང་གི་དེབ་འདིའི་མཇུག་དོན་ནང་ལ་དེ་འདྲ་འདྲ་བོ་ཅིག་རེད། ད་འདི་ལེའུ་བཞི་པ་དེ་མཇུག་དོན་རེད། ད་འདི་གོང་ནས་ང་ཚོ་གི་ད་བདུན་ཕྲག་ཁ་ཤས་ལ་ནི་ངོ་སྤྲོད་བྱེད་ཡག་གི་ནང་ལོགས་ནས་ད་ད་ལྟ་ཅིག་རྒྱ་ནག་དང་མན་ཇུ་ལ་ཨ་ནི་བོད་ཀྱི་མི་འབོར་གྱི་གནས་ཚད་དེ་རྩ་བ་ནས་མེད་པ། ད་ག་ནང་བཞིན་ད་མན་ཇུ་ཆིང་གིས་ལྷག་པར་དུ་ཆིང་རྒྱལ་རབས་ད་མགོ་རྟིང་ལོག་ཡ་ཉེ་བའི་ལོ་ཁ་ཤས་ནང་ལོགས་ལ་ད་ཁོ་རང་ཚོ་གི་ཆབ་སྲིད་ཀྱི་ལམ་ལུགས་འགྱུར་བ་བཏང་ཡག་ཆེད་དུ་ཨ་ནི་རྒྱལ་ཡོངས་རང་བཞིན་གྱི་མི་འབོར་ཞིབ་བཤེར་བྱེད་ཡ། དེ་ཡང་ཅིག་ཁྲིམས་ཀྱི་ངོ་བོའི་སྒང་ནས་གཏན་འབེབས་བྱས་ནས། མི་འབོར་ཞིབ་བཤེར་མ་བྱས་ཡ་ན་འགྲིག་གི་མེད་ཡ་ཉེས་པ་བཏང་ཡ་ལ་སོགས་པ་དེ་འདྲ་བཀོད་ཡོང་དུས་སྒང་ལ། ད་དེའི་ནང་ལོགས་ལ་དང་པོ། ད་བོད་ད་ག་བ་ག་བ་ཐ་ན་མཚོ་སྔོན་གྱི་གྲངས་ཀ་ཡང་མེད་ཡ་མི་འབོར་དེ་འདྲ་རེད། ད་དེའི་རྗེས་ནས་ནི་ཨ་ནི་ད་ཐེངས་མ་གཉིས་པ་གསུམ་པ་དེ་ཚོ་ད་ཡོང་དུས་སྒང་ལ་མཚོ་སྔོན་གྱི་ད་བོད་ཀྱི་མི་འབོར་ད་ག་བ་ག་བ་ཡིན་ན་ཡང་མཚོ་སྔོན་གྱི་མི་འབོར་ཡོད་རེད། མི་འབོར་གྱི་གྲངས་ཀ་ཅིག་ཡོད་རེད། ད་དེ་མཚོ་སྔོན་ནང་ལོགས་ཀྱི་ཨ་ནི་ད་མདོ་སྨད་དང་མདོ་ཁམས་ཀྱི་ཕྱོགས་ན་འདྲ་མདོ་ཁམས་ཀྱི་ཕྱོགས་ཀྱི་ཨ་ནི་བོད་རིགས་ཀྱི་མི་འབོར་རྩ་བ་ནས་མེད་ཡ། ཁོ་རང་ཚོ་དེ་ན་མཚོ་སྔོན་གྱི་མི་འབོར་ཡིན་ཟེར་ཡ་གོ་ཡ་དེ་ཡང་ད་སོག་པོ་གི་དར་མཚོ་ཛ་སག་གི་ཁྱབ་ཁོངས་ཡིན་ཟེར་ཁོ་ཚོ་གསལ་བོ་གོ་ཡོད་ཡ། དེ་མ་ཚད་དེའི་གྲངས་ཀ་དེ་ཡང་རྒྱལ་ཡོངས་རང་བཞིན་གྱི་ཞིབ་འཇུག་བྱེད་ཡ་ཞིབ་བཤེར་བྱེད་ཡ་ནང་བཞིན་མ་ཡིན་པའི་ཚོད་དཔག་བྱེད་ཡ་གི་གྲངས་ཀ་ཅིག་སྤྱིའི་གྲངས་ཀ་འདི་འདྲ་ཅིག་ཡིན་ཟེར་ཡ་དེ་རེད། དེ་གི་གྲངས་ཀ་དེ་ད་དེ་སྒང་ལ་ད་དེ་སོག་པོ་གི་གྲངས་ཀ་ཚོད་དཔག་བྱེད་ཡ་གི་གྲངས་ཀ་ཅིག་ཡིན་པ་ལས་དེ་བོད་མི་ཁམས་དང་ཨ་མདོ་ཕྱོགས་ཀྱི་བོད་པ་གི་བོད་མི་གི་གྲངས་འབོར་མ་ཡིན་པ་དེ་གསལ་བོ་ཆགས་ཡོད། ད་དེ་ག་རེ་ར་འཕྲོད་དགོས་ཡོད་རེད་ཟེར་ན། ད་མན་ཇུ་རྒྱལ་རབས་སྐབས་སུ་ཆིང་གི་སྟོབས་ཤུགས་དེ་འདྲ་ཆེན་པོ་ཅིག་འཕེལ་རེད་དེ། ཁོ་རང་གིས་དབང་སྒྱུར་བྱེད་ཡ། དངོས་སུ་དབང་སྒྱུར་བྱེད་ཡ་དེ་ཨ་ནི་བོད་དབང་སྒྱུར་བྱེད་ཡ་ད་ཕར་ཞོག་ཐ་ན་ཁམས་དང་མདོ་སྨད་ཕྱོགས་ཀྱི་ཨ་ནི་བོད་ཀྱི་ད་ག་རེ་ཟེར་དགོས་རེད། རང་བཙན་རང་བདག་བྱས་ཡོད་ཡ་གི་ས་གནས་ཀྱི་ཆབ་སྲིད་ཀྱི་གཞུང་དེ་ཚོ་ད་རྒྱལ་ཕྲན་དང་ད་ནང་བཞིན་གྱི་དཔོན་གྱི་བོན་གྱི་བཟུང་ཡས་ནི་ད་རྒྱལ་ཕྲན་དེ་འདྲ་དེ་ཚོ་ཡང་མན་ཇུ་གཞུང་གི་ད་ག་རེ་དབང་སྒྱུར་བྱེད་ཐུབ་ཀྱི་མེད་ཡ། ད་ལྟ་དཔེ་མཚོན་དེ་ད་ང་ཚོ་འདི་ལོ་རྒྱུས་དོན་ཆེན་གྱི་ནང་ལོགས་ནས་ཡོང་གི་རེད། ད་ལྟ་ཉག་རོང་ལྟ་བུ། དེ་ནས་ང་ཚོ་གི་ད་རྒྱལ་རོང་རྒྱལ་ཕྲན་18་ནང་ལོགས་ཀྱི་ད་ཆུ་ཆེན་ལ་སོགས་པ་འདི་ཚོ་ལྟ་བུ། འདི་ཚོ་ལ་དབང་སྒྱུར་བྱེད་ཐུབ་ཀྱི་མེད་ཡ་གི་གནས་སྟངས་དེ་ཡིས་ད་བོད་དབང་སྒྱུར་བྱེད་ཡ་དང་བོད་ཀྱི་བདག་དབང་ཡོད་ཟེར་ཡ་དེ་ཚོ་ད་རྩ་བ་ཉིད་ནས་བདེན་པ་མ་ཡིན་པ་དང་དེ་ལ་ཁུངས་ལུང་མེད་ཡ་དེ་ར་སྤྲོད་བྱེད་ཀྱི། དེ་ནས་ད་ལེའུ་འདིའི་ནང་ནས་གཙོ་བོ་དེ་མན་ཇུ་གི་ད་རྒྱལ་རབས་སྐབས་སུ་ད་མན་ཇུ་གི་དབང་སྒྱུར་ཁྱབ་ཁོངས་ནང་ལོགས་ལ་བྲན་གཡོག་གི་ལམ་ལུགས་དེ་རྦད་དེ་ཁྲིམས་ཀྱི་ངོ་བོའི་སྒང་ནས་གཏན་འབེབས་བྱས་ནས། དེ་ལ་བྲན་གཡོག་ར་རིགས་དབྱེ། དེ་ནས་བྲན་གཡོག་དེ་ཉོ་ཚོང་བྱེད་ཡ་གི་དེ་ཚོ་ཁྲིམས་ཀྱི་སྒང་ནས་གཏན་འབེབས་བྱས་ཡོད་ཡ། ད་དཔེར་ན་ཅིག་རྒྱ་མི་གི་ཨ་ནི་མན་ཇུ་དང་སོག་པོ་གི་མན་ཇུ་དང་སོག་པོ་གི་བྲན་གཡོག་ཉོ་ཚོང་བྱེད་མི་ཆོག་ཡ། དེ་ནས་ས་གནས་དཔོན་རིགས་ཀྱི་ཨ་ནི་བྲན་གཡོག་ཉོ་ཚོང་བྱེད་ཡ་ལ་ཡང་གཏན་འབེབས་བྱས་ནས་ཁྲིམས་དེ་འདྲ་གཏན་འབེབས་བྱས་ཡོད། དེ་ནས་མི་མང་ལ་རིགས་དབྱེ་ནས་མ་འདྲ་ཡ། ལས་ཀ་གི་ངོ་བོའི་སྒང་ནས་ཡང་ན་ཁོ་རང་གི་གནས་སྟངས་ཀྱི་སྒང་ནས་ཨ་ནི་དེ་འདྲ་མ་འདྲ་ཡ། ཞིང་ཙང་ད་དཔེར་ན་ཞིང་ཙང་མ་འདྲ་བ་ཡིན་ན་ཞིང་ཙང་མཁན་ཡིན་ན་ཁོ་རང་ཚོ་གི་དེ་ཚོ་ལ་གཏན་འབེབས། ད་ག་ནང་བཞིན་ཅིག་ད་ཞིང་ས་བག་མ་བླངས་ནས་ཨ་ནི་འཚོ་བ་སྐྱེལ་མཁན་དེ་ཚོ་ལ་དེ་ཚོ་གི་དེ་འདྲ་གི་ད་མ་འདྲ་ཡི་ཁྲིམས་དེ་འདྲ་གཏན་འབེབས་བྱས། དེ་ནས་ད་བྲན་གཡོག་ཉོ་ཚོང་བྱེད་ཡ་ལ་ངོ་མ་ཡིན་ན་དཔེ་དེ་ད་ནང་མི་བཟའ་ཚང་གཏོར་ནས་དེ་འདྲ་ཉོ་ཚོང་བྱེད་ཆོག་ཡ། དེ་རྗེས་ནས་ཅིག་རིམ་བཞིན་ད་དེ་ཁ་ཐོར་བྱེད་མི་ཆོག་ཡ་ལ་སོགས་པ། ད་ག་ནང་བཞིན་བྲན་གཡོག་གི་གལ་ཏེ་བྲན་བདག་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཁ་འཛིང་ཤོར་ཡ་དང་ཡང་ན་ད་ལག་འཛིང་ཤོར་ཡ་དེ་འདྲ་ཡིན་ན་ཉེས་པ་ག་རེ་གཏོང་དགོས། ད་ཉེས་པ་དེ་ཚོ་རྦད་དེ་ཚབས་ཆེན་ད་ང་ཚོ་ངོ་སྤྲོད་བྱེད་ཚར་ཡ་དེ་འདྲ་རེད། ད་དེ་དང་དེ་ར་ཡིན་ན། ད་མན་ཇུ་གི་སྐབས་དེ་གི་གཞུང་གི་ཁྲིམས་ཀྱི་ངོ་བོ་ན་ཡོད་ཡ་ཡིག་ཚང་དེ་ཚོ་ནང་ན་ད་གསལ་བོ་གཏན་འཁེལ་བྱེད་ཡ། གསལ་བོ་གཏན་འཁེལ་བྱེད་ཡ་མ་ཚད་དེ་རྦད་དེ་མུ་མཐུད་དུ་ལག་བསྟར་བྱས་ནས་ནི་མན་ཇུ་གཞུང་མགོ་རྟིང་སློག་དུས་བར་དུ་ནི་དེ་ལག་བསྟར་བྱས་ཡོད་ཡ། ད་དེ་ང་ཚོ་གི་ངོ་སྤྲོད་བྱེད་ཡ་ནང་བཞིན་དེ་འདྲ་ཆགས། ད་དེ་དང་ད་ལྟ་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་ཁ་རྩང་དེ་རིང་བོད་ཀྱི་ཞིང་བྲན་ཟེར་ཡ་གི་སྐོར་བཤད་དུས་ཡ། ད་ས་ཆེན་གནམ་ཆེན་ཅིག་ནས་དྲིལ་བསྒྲགས་བྱེད་ཀྱི་ཡོད་ཡ་ཞིང་བྲན་དང་དེ་གི་གྲངས་འབོར་དང་ཅིག་དེ་གི་གནས་ཚད་ཞིང་བྲན་གྱི་གནས་ཚད་དེ་ཨ་ནི་ས་དེ་རིང་བར་དུ་རྒྱ་ནག་གཞུང་གི་རྒྱ་ཡིག་དང་བོད་ཡིག་གི་ཡིག་ཚང་གང་ཅིག་ནས་ཡང་ཚད་ལྡན་གྱི་ཡིག་ཚང་གི་ནང་ལོགས་ནས་ཨ་ནི་དེ་འདྲ་གི་རྒྱ་ནག་ག་རེ་ཟེར་དགོས་རེད། མན་ཇུ་ནང་བཞིན་ཡང་ན་སྐབས་དེའི་ཨ་མི་རི་ཀ་དང་སྐབས་དེའི་ཡུ་རོབ་གི་བྲན་གཡོག་གི་ལམ་ལུགས་ནང་བཞིན་ཀུན་ཁྱབ་རང་བཞིན་དང་ད་ཡ་ང་རང་བཞིན་དང་ཨ་ནི་དེ་འདྲ་ཡིན་པ་ཅིག་ཁ་རྩང་དེ་རིང་བར་དུ་ས་དེ་རིང་བར་དུ་ཨ་ནི་ཡིག་ཆ་ཚད་ལྡན་ཅིག་གི་ཨ་ནི་ཁུངས་སྐྱེལ་བྱེད་ཐུབ་ཀྱི་མི་འདུག་ཟེར། ད་ག་ནང་ད་ཞིང་བྲན་གོང་ནས་ངོ་སྤྲོད་བྱས་ནང་བཞིན་ཞིང་བྲན་ཟེར་ཡ་དེ་ག་འདྲ་ཅིག་རྩིས་བྱས་ན་ག་འདྲ་ཅིག་ཡོང་ང་། དེ་ལ་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དེ་ཚོ་གི་ཨ་ནི་ལོ་རྒྱུས་ད་ཡིག་ཚང་རྙིང་པ་ལ་ཨ་ནི་བཟོ་བཅོས་བྱས་ནས་ཨ་ནི་དེ་འདྲ་མར་ཐོན་རྒྱུ། ད་དེ་ཚོ་ཚང་མ་ཐེར་འདོན་བྱས་ནས་ཨ་ནི་ངོ་སྤྲོད་བྱེད་ཡ་དེ་གཅིག་རེད། དེ་འདི་ག་ལ་ད་ལེའུ་བཞི་པ་དེ་འདྲ་འདྲ་བོ་ཅིག་བྱས་ནས་ད་དེ་རིང་མཇུག་རྫོགས་པ་བྱས། ད་དེ་ནས་ད་བམ་པོ་གསུམ་པ་གི་ལེའུ་ལྔ་པ་དེ་དེ་རིང་མགོ་ནས་མར་དུས་ཚོད་ཅིག་ངོ་སྤྲོད་བྱེད་ཐུབ་ན་བསམ་སོང་། དུས་ཚོད་ད་ལྟ་དུས་ཚོད་དེ་ཟིན་འདུག་དེ་ག་ལ་ད་ལེའུ་ལྔ་པ་འདིའི་ནང་ལོགས་ནས་ད་ངོ་སྤྲོད་བྱེད་ཡ་དེ་ཆིན་བཙན་རྒྱལ་ལ་བོད་ཀྱི་ད་དཔྱ་ཁྲལ་དཔྱ་ཁྲལ་བསྡུ་བ་གི་ནུས་པ་མི་འདུག་ཟེར། ནམ་ཡང་མི་འདུག་ཟེར། ད་མན་ཇུ་གཞུང་གིས་བོད་ནས་ནམ་ཡང་ད་དཔྱ་ཁྲལ་བསྡུས་མྱོང་མི་འདུག་ཟེར། ད་ཆ་བསྡུས་མི་འདུག་ཟེར་དེ། ད་རྒྱལ་ཁབ་ཅིག་ལ་བདག་དབང་ཡོད་མེད་དེ་ད་ཁྲལ་བསྡུ་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བ། དཔྱ་ཁྲལ་བསྡུ་ཡ་དེ་གང་ད་བདག་དབང་མཚོན་ཡ་དེ་འདྲ་ཅིག་རེད་བ། དེ་འདི་གང་ལ་ད་མན་ཇུ་གཞུང་གིས་ནམ་ཡང་བོད་ལ་ཨ་ནི་དཔྱ་ཁྲལ་བསྡུ་ཡ་ནུས་པ་དེ་ནམ་ཡང་མི་འདུག་ཟེར་དེ་དེ་རེད། ད་འདིའི་ནང་ལོགས་ནས་དང་པོ་དེ་ད་ལེའུ་འདི་གི་ད་ ག་རེ་ཟེར་དགོས་རེད། ལེའུ་འདི་མདོར་བསྟན་པ་ཟེར་ཏེ། ད་འདི་ནང་བཞིན་འཛམ་གླིང་གི་ད་གནའ་ནས་དེ་རིང་བར་དུ་ཨ་ནི་དབང་སྒྱུར་པ་དེ་ཚོ་གིས་ས་ཆ་གཅིག་ལ་དབང་སྒྱུར་བྱེད་ཡ་གི་གཞི་རྩའི་དམིགས་ཡུལ་དེ་ཨ་ནི་ས་གནས་དེ་ནས་དཔྱ་ཁྲལ་བསྡུ་ཡ་དང་ཁྲལ་བསྡུ་ཡ་དང་དེ་ནས་ད་རྒྱུ་དངོས་གསོག་ཡ་རྒྱུ་དངོས་ཐོབ་ཐབས་བྱེད་ཡ་དེ་རེད། ད་གནས་ཚུལ་མང་པོ་མང་ཆེ་བ་གི་གནས་སྟངས་འོག་ནས་ད་ནི་ག་རེ་བྱེད་དགོས་པ་ན་དཔྱ་ཁྲལ་བསྡུ་ཡ་དེ་གིས་ཨ་ནི་ཁོ་རང་ལ་ཨ་ནི་ནུས་པ་ལྡན་པའི་དབང་སྒྱུར་ཡོད་ཡ་དེ་ཆ་རྐྱེན་དེ་མཚོན་གྱི་ཡོད་རེད། ཨ་ནི་དགོས་ངེས་ཀྱི་ཡང་ན་འདང་ངེས་ཀྱི་ཨ་ནི་དབང་སྒྱུར་གྱི་ནུས་ཤུགས་དེ་མཚོན་ཐུབ་ཀྱི་ཡོད་རེད། དེ་གི་ཆ་རྐྱེན་ཅིག་ཆགས་ཀྱི་ཡོད་རེད། ད་དེ་ལས་ལྡོག་སྟེ་ཨ་ནི་དཔྱ་ཁྲལ་བསྡུ་བའི་ནུས་པ་མེད་ཡ་དང་དཔྱ་ཁྲལ་བསྡུ་ཐུབ་མེད་ཡ་ན། དེ་ཨ་ནི་དབང་སྒྱུར་བྱེད་ཐུབ་ཀྱི་མེད་ཡ་གི་ཨ་ནི་ད་དཔང་རྟགས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ལེའུ་འདིའི་ནང་ལོགས་ནས་ང་ཚོས་ད་དོན་ཚན་བཞི་ཡིན་ནས་དེའི་ནང་ད་དཔེར་ན་དོན་ཚན་འདིའི་ནང་ལོགས་ཀྱི་ད་དོན་ཚན་བཞི་ཡིན་ནས་ཨ་ནི་ང་ཚོ་གི་དེའི་ནང་ལོགས་ནས་ཨ་ནི་ད་གོང་མའི་བཀའ་ཕབ་པའི་བཀའ་གོང་མ་ཡིག་ཚང་། ད་ཆིང་གི་ལོ་རྒྱུས་རྒྱས་པ་ཟེར་ཡ་གི་ཨ་ནི་ཡིག་ཚང་དེ་དང་ད་ནང་བཞིན་བཀའ་གོང་མ་ཨ་ནི་ཆིང་ཆེན་པོ་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི་དང་། དེ་ནས་ཡང་བཀའ་གོང་མ་གཞན་དག་དེ་ད་ཆིང་གི་ཁྲིམས་སྲོལ་ལམ་ལུགས་ནས་འདི་དང་། ད་ནང་བཞིན་གཞུང་གི་བྲིས་རྒྱུ་གི་ཡིག་ཚང་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ། ད་འདི་ཚོའི་ནང་ལོགས་ནས་ད་ག་རེ་ངོ་སྤྲོད་བྱེད་ཀྱི་ཡིན། བདེན་དཔང་ར་སྤྲོད་བྱེད་ཀྱི་ཡིན་ཟེར་ན། ད་ཆིང་གཞུང་གི་ལ་ཨ་ནི་བོད་ཀྱི་དཔྱ་ཁྲལ་བསྡུ་ཡ་གི་ནུས་པ་དེ་ནམ་ཡང་བྱུང་མེད་ཡ། དབང་ཆ་དེ་ད་བོད་ཀྱི་དཔྱ་ཁྲལ་བསྡུ་ཡ་དབང་ཆ་དེ་ནམ་ཡང་བྱུང་མེད་ཡ་གི་དེ་ད་དེ་གི་དོན་དེ་དེ་ར་སྤྲོད་བྱེད་ཡ་རེད། ཨ་ནི་ད་ཁོ་རང་ཚོ་ལོ་རྒྱུས་སྒང་ནས་ནམ་ཡང་ཐང་ག་ཡང་ཨ་ནི་དཔྱ་ཁྲལ་རིགས་གཅིག་ཡང་ད་དེ་མེད་ཡ་གི་གནས་སྟངས་དེ་འདྲ་ཆགས་ཡོད་པ་རེད། ད་དཔྱ་ཁྲལ་བསྡུ་ཡ་གི་ནུས་པ་ཁོ་རང་མེད་ཡ་དབང་ཆ་ཡང་མེད་ཡ་དེ་བདེན་དཔང་ར་སྤྲོད་བྱེད་ཡ་རེད། ད་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་བྱེད་ཡ་གི་ད་ལོ་རྒྱུས་རྒྱུ་ཆ་དེ་ཚོའི་ནང་ལོགས་ནས་ནམ་ཡང་ཨ་ནི་ད་ཁོ་རང་ཚོ་གི་བཤད་མི་ཕོད་པ་དེ་ཨ་ནི་མན་ཇུ་སྲིད་གཞུང་གི་ད་ག་རེ་ཟེར་དགོས་རེད། བོད་ནས་ཨ་ནི་ད་བདེ་བླག་གི་ངང་ནས་ཨ་ནི་དཔྱ་ཁྲལ་བསྡུ་ཡ་དེ་ལེགས་འགྲུབ་བྱུང་ཡོད་པ་རེད་པས་ཟེར་ཡ་གི་ད་སྐད་ཆ་དེ་ཁོ་རང་ཚོ་ནམ་ཡང་སློང་ཕོད་ཀྱི་ཡོད་མ་རེད། ད་རྒྱ་ནག་དམར་ཤོག་གི་གཞུང་གི་ཡིག་ཆ་དེ་ཚོའི་ནང་ནས་ཐ་ན་ཁོ་རང་ཚོ་གི་ངོས་ལེན་བྱེད་ཡ་དེ་1950་སྔོན་ལ་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་ད་དཔྱ་ཁྲལ་གྱི་ལམ་ལུགས་དང་དཔྱ་ཁྲལ་གྱི་སྲིད་ཇུས་ལ་ཨ་ནི་ཇུས་གཏོགས་བྱེད་ཡ་གི་ཨ་ནི་ནུས་པ་མེད་ཟེར་ཡ་དེ་ངོས་ལེན་བྱས་ཡོད་རེད། དེ་ང་ཚོ་གི་ད་ཆིང་གི་དེ་ལ་སོ་ལྟ་བྱས་ན་མཐོང་གི། བམ་པོ་གསུམ་པ་ལེའུ་བཞི་པ་གི་དོན་ཚན་བརྒྱད་པ་ནང་ལོགས་ཀྱི་དོན་ཚན་ཆུང་བ་བཞི་པ་གི་ནང་ལོགས་ལ་ང་ཚོ་ལུང་འདྲེན་27་པ་ཡོད་རེད། དེ་གི་ནང་ནས་ད་ང་ཚོ་རྒྱ་ནག་དམར་ཤོག་གི་དེ་ངོས་ལེན་བྱས་ཡོད་རེད། གལ་ཏེ་ད་མན་ཇུ་སྲིད་གཞུང་གིས་བོད་ནས་ཨ་ནི་དཔྱ་ཁྲལ་བསྡུ་ཡ་དེ་ལེགས་འགྲུབ་བྱུང་ཡོད་ཡ་གི་དེ་འདྲ་གི་ཡིག་ཚང་གཅིག་གི་ནང་ལོགས་ལ་ཡོད་ན། ཡིག་ཚང་ནང་ལ་བཀོད་ཡོད་ན་ཨ་ནི་རྒྱ་ནག་དམར་ཤོག་གི་ད་སྔོན་མ་ནས་ཕྱི་ལོགས་ཐོན་ནས་དེའི་གི་ཨ་ནི་བོད་ལ་བདག་དབང་ཡོད་ཡ་གི་ད་དཔང་རྟགས་གལ་ཆེན་པོ་ཅིག་ཡིན་པ་དེ་ཨ་ནི་ཕྱི་ལོགས་ཐོན་ཡོད་རེད་ཟེར། ད་ད་བར་དུ་ཐོན་མ་ཐུབ་ཡ་དེ་ཨ་ནི་དེ་འདྲ་གི་ཡིག་ཚང་གཅིག་ཡང་ཡོད་མ་རེད་ཟེར། ཡིག་ཚང་ནང་དེ་འདྲ་བོད་ཀྱི་དཔྱ་ཁྲལ་མན་ཇུ་གཞུང་གི་བོད་ཀྱི་དཔྱ་ཁྲལ་བསྡུ་ཡ་དེ་སྐོར་ཨ་ནི་བཀོད་ཡོད་མ་རེད་ཟེར། ད་ང་ཚོ་གོང་གི་བམ་པོ་གསུམ་པ་ལེའུ་གཉིས་པ་དོན་ཚན་13་པ་གི་དོན་ཚན་ཆུང་བ་བཞི་པ་ནང་ལོགས་ནས་ཨ་ནི་ད་ང་ཚོ་གི་ཅ་ཆིང་གོང་མ་ཅ་ཆིང་གི་སྐབས་ཀྱི་ཨ་ནི་གོང་མའི་ད་གཏན་འབེབས་བྱེད་རྒྱུ་གི་ཆིང་ཆེན་པོ་གི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདིའི་གི་ནང་ལོགས་ལ་ད་ཁོང་ཆ་ཚང་བ་བྱས་ནས་ཨ་ནི་རྒྱལ་ནང་གི་ད་མན་ཇུ་རྒྱལ་ནང་གི་ཨ་ནི་སྲིད་འཛིན་ས་ཁུལ་སོ་སོ་གི་ཨ་ནི་དཔྱ་ཁྲལ་བསྡུ་ཡ་གི་ད་དཔྱ་ཁྲལ་བསྡུ་ཡ་གི་གནས་ཚུལ་དེ་ཚོ་བཀོད་ཡོད་རེད། ཨ་ནི་ད་དེའི་ནང་ལོགས་ལ་བོད་ཡང་ཨ་ནི་ རྒྱལ་ཁབ་གཞན་དག་དང་ས་ཁུལ་མན་ཇུ་དབང་སྒྱུར་བྱེད་མཁན་མེད་ཡ་ས་ཁུལ་གཞན་དག་ནང་བཞིན། ཨ་ནི་བོད་ཀྱི་དཔྱ་ཁྲལ་གྱི་སྐོར་ལ་དཔྱ་ཁྲལ་བསྡུ་ཡ་སྐོར་ལ་ཨ་ནི་དེ་ཚོ་གོ་ཡོད་མ་རེད། ཡིན་ན་ཡང་ཡང་མི་ཁ་ཤས་ཀྱིས་དེ་འདྲ་བཤད་སྲིད་ཀྱི་རེད། དེ་ཡིག་ཚང་གཅིག་ཁོ་ན་རེད། ཡིག་ཚང་དེ་དེ་ཚོ་དམིགས་བསལ་བྱས་ནས་དེའི་ནང་ལོགས་ནས་ནི་ཅིག་ག་རེ་ཟེར་འཐུས་ཤོར་སོང་རྒྱུ་དེ་འདྲ་ཡིན་སྲིད་ཀྱི་རེད་ཟེར། དེ་འདྲ་རྩོད་པ་རྒྱག་སྲིད་ཀྱི་རེད། ད་ཡིན་ན་ཡང་ད་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་དེ་ལས་གཞན་ད་ལྟ་ད་ཆིན་རྒྱལ་རབས་སྐབས་ཀྱི་ནི་ཁོ་ཚོ་གཞུང་འབྲེལ་གྱི་བྲིས་རྒྱུ་གི་གཞུང་གི་ངོས་ནས་བྲིས་རྒྱུ་གི་ཡིག་ཚང་མང་པོ་ཅིག་གི་ནང་ལོགས་ལ་ཨ་ནི་ཆེད་དུ་ད་ལེའུ་དོན་ཚན་དང་ལེའུ་བགོས་ནས་ཨ་ནི་རྒྱལ་ཡོངས་ཀྱི་ད་དཔྱ་ཁྲལ་རིགས་མ་འདྲ་བ་མ་འདྲ་བ་དེ་ཚོ་ནང་ལོགས་ལ་གསལ་པོ་བཀོད་ཡོད་རེད་ཟེར། དེ་ཚོ་གཞུང་གི་བྲིས་རྒྱུ་ཡིག་ཚང་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་ཡིག་འབྲུ་གཅིག་གི་ཨ་ནི་མན་ཇུ་སྲིད་གཞུང་གིས་བོད་ཀྱི་ག་རེ་ཟེར་དགོས་རེད། བོད་ཀྱི་དཔྱ་ཁྲལ་བསྡུ་ཡ་གི་ནུས་པ་ཡོད་ཡ་དང་། དེ་འདྲ་གཅིག་ཡང་བཀོད་ཡོད་པ་མ་རེད། ད་དེ་འདྲ་བཀོད་མེད་དུས་སྒང་ལ་ཨ་ནི་ད་དཔྱ་ཁྲལ་བསྡུ་ཡ་དང་ད་དཔྱ་ཁྲལ་བསྡུ་ཡ་དབང་ཆ་ཡོད་མེད་དེ་གསལ་པོ་ཆགས་ཀྱི་ཡོད་རེད། ད་དེ་མ་གཞན་ནས་ཨ་ནི་ང་ཚོས་ད་དཔེ་མཚོན་དང་བྱས་ནས་ཨ་ནི་དཔེ་མཚོན་གསུམ་འགོད་ཀྱི་ཡིན་ཟེར་དེ་རེད། དེའི་ཕྱིར། ད་དེ་རིང་དེ་འདྲ་འདྲ་བོ་ནས་མཚམས་བཞག་བྱས་ན། ཨ་ནི་ལེའུ་གཞན་དག་དེ་འགོ་ཚུགས་ཚར། དོན་ཚན་གཞན་དག་དེ་འགོ་ཚུགས་ཚར་ན་དེ་ལ་དཔེ་བརྗོད་དང་དེ་འདྲ་མང་། ལུང་འདྲེན་དང་དེ་འདྲ་མང་པོ་ཞིག་འདུག་ད་ཡང་དེ་ཚོ་མང་དྲགས་ཀྱི་འདུག་ད་ལྟ་སྐར་མ་ཁ་ཤས་ཅིག་ལྷག་བསྡད་འདུག་ད་ཁྱད་པར་ཞིག་མི་འདུག་ཨོ་ཡ། ད་དེ་ཡིན། ད་དེ་རིང་ད་ལེའུ་བམ་པོ་གསུམ་པ་གི་ལེའུ་ལྔ་པ་དེའི་ནང་ལོགས་ནས་ད་འདི་ལེའུ་དེ་ཚོ་ཆེན་པོ་འདྲ་བོ་རེད། འདི་ལ་ཞིབ་འཇུག་ཧང་སང་ཡག་སྟབས་གཏིང་ཟབ་པོ་བྱས་ནས་ཨ་ནི་ཁོ་ཡིག་ཚང་ད་གོང་མའི་བཀའ་ཕབ་ནས་བྲིས་རྒྱུ་གི་ཡིག་ཚང་དང་ད་ག་ནང་བཞིན་གཞུང་གི་བྲིས་རྒྱུ་གི་ཡིག་ཚང་དེ་ཚོ་བེད་སྤྱོད་བྱས་ནས་དེའི་ནང་ལོགས་ན་མན་ཇུ་རྒྱལ་ཡོངས་ཀྱི་ས་ཆ་སོ་སོ་གི་ས་ཆ་སོ་སོ་ལ་ཨ་ནི་དཔྱ་ཁྲལ་རིགས་མ་འདྲ་ཡ་མང་པོ་ཅིག་བཀོད་ཡོད་ཡ་གི་གནས་སྟངས་དེ། ད་ཡིག་ཚང་དེ་ཚོ་ལ་བཀོད་ཡོད་རེད། ཡིན་ན་ཡང་ཡིག་ཚང་དེ་ཚོའི་ནང་ལོགས་ལ་དེ་འདྲ་ས་ཆ་སོ་སོ་བཀོད་ཡོང་དུས་སྒང་ལ་ཨ་ནི་བོད་ནས་ཨ་ནི་མན་ཇུ་གཞུང་གི་ད་དཔྱ་ཁྲལ་བསྡུ་ཡ་ཡིན་ཟེར་ཡ་དང་ཡང་ན་དཔྱ་ཁྲལ་བསྡུ་ཡ་གི་དེ་འདྲ་གནས་སྟངས་རྩ་བ་ནས་བཀོད་ཡོད་མ་རེད། ད་དེ་འདྲ་ཧོང་བྱེད་ཡ་རེད། དེ་ཡིན་དུས་སྒང་ལ། ད་ལེའུ་དེ་བདུན་ཕྲག་རྗེས་མ་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ད་ཡིག་ཚང་རེ་རེའི་ནང་ལོགས་ལ་ག་འདྲ་ཅིག་བཀོད་ཡོད་པ་དེ་ད་ཡིག་ཚང་རེ་རེ་བྱས་ནས་མར་ངོ་སྤྲོད་བྱས་རེད། ད་ཡིག་ཚང་དེ་ཚོའི་ནང་ལོགས་ལ་ཧ་ཅང་ཞིབ་ཅིང་ཕྲ་བ་དེ་འདྲ་བཀོད་ཡོད་ཡ་དང་ཨ་ནི་དེ་དཔྱ་ཁྲལ་གྱི་སྐོར་ཡིན་དུས་སྒང་ལ། ད་ཡང་དེ་ཚོའི་མགོ་རྙོག་པོ་འདྲ་བོ་ཅིག་ག་རེ་ཉན་མཁན་དེ་ཚོ་ལ་དེ་ཚོ་ཡང་ཉོབ་ཏོ་འདྲ་བོ་ཅིག་ང་ཚོ་ཚན་ཤོས་ག་ཅིག་ནི་ཉོབ་ཏོ་འདྲ་བོ་ཅིག་ཡོད་རེད་དེ། ད་དེ་ཡིག་ཚང་གལ་ཆེན་པོ་དང་ཨ་ནི་གནས་ཚུལ་གལ་ཆེན་པོ་ཡིན་ཙང་ཨ་ནི་ད་མར་ངོ་སྤྲོད་ཅིག་ཆོག་ཅིག་བྱས་ཡིན། དེ་འདི་སྒང་ལ་ད་ད་རེས་འདི་འདྲ་ཅིག་གི་ཨ་ནི་མཚམས་བཞག་གི་ཡིན། ཨ་ནི་རྗེས་མ་བདུན་ཕྲག་ནང་ལོགས་ལ་ཨ་ནི་མུ་མཐུད་དུ་ངོ་སྤྲོད་ཅིག་ཆོག་ཅིག་བྱས་ཡིན། ཨ་ནི་ཚང་མ་བཙན་གྱིས་སྤྲོ་བོ་ཅིག་ཡོང་ཡ་གི་སྨོན་ལམ་དང་བཅས་ནས་ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ལགས་སོ།